ད་དེ་རིང་གི་མར་ལ་ཡ་ད་གང་ལྟར་ཅིག་གི་གསལ་བསྒྲགས་ཞུ་ཡ་དང་པོ་དེ། ཕྱི་ལོ་2021ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་གསལ་བསྒྲགས་དེ་ཡིན། དང་པོའི་དང་པོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དགོངས་དོན། དེ་རིང་ནས་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་ཀྱི་གཞུང་འབྲེལ་གསལ་བསྒྲགས་དངོས་སུ་བསྐྱངས་པ་ཡིན། དེང་སྐབས་ནད་ཡམས་ཀྱིས་རྐྱེན་པས་དཀའ་ཚེགས་དུ་མ་ཡོད་མུས་ཀྱང་། གནས་སྟངས་ཇི་ཆགས་ལ་མ་ལྟོས་པར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོ་དུས་ཐོག་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ན། ས་གནས་འོས་བསྡུ་ལས་ཁང་དང་རྒྱ་ཆེ་མང་ཚོགས་ནས་ཀྱང་ངལ་བ་ཁྱད་བསད་ཀྱིས་ཞུ་སྒོ་ཁག་གནང་ཐབས་དགོས་རྒྱུ། རང་རེའི་འོས་བསྡུ་ཆེན་མོ་འདི་བཞིན་མ་འོངས་བོད་བསྟན་སྲིད་སྤྱིའི་ལས་དོན་གལ་འགངས་ཤིན་ཏུ་ཆེན་པོ་ཡིན་པས། བྱེས་འཁོད་རང་རིགས་ཡོངས་ནས་རྡོག་རྩ་གཅིག་ཏུ་བསྒྲིལ་ཏེ་འོས་བསྡུའི་ནང་ཆ་ཤས་བཞེས་རྒྱུ་གནད་ཀྱི་སྙིང་པོ་ཡིན། དེ་བཞིན་འཛམ་གླིང་ནང་གི་དྲང་བདེན་དང་ཞི་བདེ་ལ་དགའ་བའི་གཞུང་མང་མང་པོས་ཚད་མཐོའི་གདེང་འཇོག་དང་རྒྱབ་སྐྱོར་གནང་བཞིན་ཡོད། དང་པོའི་གཉིས་པ། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་17། 18། 20། 21བཅས་ཀྱི་ནང་གསལ་ལྟར། འོས་འཕེན་པའི་མིང་གཞུང་དེབ་འགོད་ཞུ་ཕྱོགས་ཐད། སྒྲིག་གཞི་བསྐྱར་བཅོས་དགོངས་དོན་དང་། བསྐྱར་བཅོས་ཚོགས་ཆུང་གི་རྒྱབ་གཉེར། དུས་ཀྱི་དགོས་མཁོ་སོགས་ལ་གཟིགས་ཏེ། འོས་བསྡུའི་དེབ་སྐྱེལ་གསར་དུ་ཞུ་གཏན་འཁེལ་བ་ཡིན་ན། འོས་འཕེན་པའི་གྲངས་མཛོད་ཚད་འཕེར་འབྱུང་ཐབས་སུ་ས་གནས་འོས་བསྡུ་ལས་ཁང་ཁག་དང་། རྒྱ་ཆེའི་མང་ཚོགས་བཅས་ནས་དམིགས་བསལ་ཐུགས་སྣང་ཟབ་བཞེས་ཐོག་འདི་ལོའི་མིང་གཞུང་དེབ་སྐྱེལ་ལ་ངེས་པར་དུ་གནང་འཇོག་དགོས་རྒྱུ། ཚང་མས་ཐུགས་སྣང་ཆེན་པོས་འོས་བསྡུའི་སྒྲིག་གཞི་དོན་ཚན་18ནང་གསེས་བཞི་པའི་ནང་གསལ། འོས་འཕེན་པའི་ཆ་རྐྱེན་རྣམས་ལྡན་དགོས་པ་དང་། ལྷག་པར་དང་བླངས་དཔྱ་དེབ་ཡོད་ཐོག་དཔྱ་དངུལ་འབུལ་ཆད་མེད་པ་དགོས་རྒྱུ་གལ་ཆེའི་ཐོག་ས་གནས་སོ་སོར་མིང་གཞུང་དེབ་འགོད་ངེས་པར་གནང་དགོས་པ་ཡིན། དང་པོའི་བཞི་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་དུས་ཀྱི་དགོས་མཁོ་དང་འཚམ་པའི་བསྐྱར་བཅོས་མང་དག་གནང་ཡོད་ན། རྒྱ་ཆེ་མང་ཚོགས་ནས་འོས་བསྡུའི་སྒྲིག་གཞིར་ཐུགས་སྣང་ངེས་པར་གནང་ཕྱོགས་ཡོང་བ་དང་། ལྷག་པར་སྒྲིག་གཞི་དོན་ཚན་24དང་15གཉིས་ལ་དམིགས་བསལ་ཐུགས་གཟབ་གནང་གལ་ཆེ། སྒྲིག་གསལ་འོས་གཞིར་ཞུགས་མཁན་རྣམས་ལ་ལམ་སྟོན་དོན་ཚན་12ཅན་ཞིག་ཟུར་དུ་གཏན་འབེབས་ཞུས་ཡོད། དང་པོའི་ལྔ་པ། དེང་སྐབས་སྤྱི་ཚོགས་ཀྱི་དཀའ་ངལ་ཆེ་གྲས་ཤིག་ནི། འགན་འཁུར་གང་ཡང་མེད་པའི་ཁ་པར་དང་དྲ་ལམ་སོགས་ལ་རྒྱུན་དུ་སྤྱོད་ཐལ་ཆེ་རྐྱེན་ཙམ་དུ་མ་ཟད། དེ་དག་བརྒྱུད་སྒེར་ནད་སྤྱི་སྤུངས་ཀྱིས་ནང་ཁུལ་འཁྲུག་གཞི། དེ་ལྟའི་གོ་སྐབས་ཕྱི་ཕྱོགས་ནས་དངོས་བརྒྱུད་ཆེད་གཉེར་བདེ་འཇགས་ལ་གནོད་ཚབས་ཡོང་མི་སྲིད་པ་མིན་སྟབས། རྒྱ་ཆེའི་མང་ཚོགས་ནས་དགོས་མེད་དཀྲོག་རྐྱེན་རིགས་ལ་དབུ་མ་འཁོར་བར་དོགས་ཟོན་དང་སྦི་གསང་དོད་པོས་བྱ་ར་དམ་འཛིན་གནང་གལ། དང་པོའི་དྲུག་པ། འདི་ནས་ས་གནས་འོས་བསྡུ་ལས་ཁང་ཁག་དང་རྒྱ་ཆེའི་མང་ཚོགས་བཅས་ལ་འོས་བསྡུ་དང་འབྲེལ་བའི་ལས་དོན་རྣམས་འགྲིག་མཐུན་ཚགས་ཚུད་ཡོང་ཐབས་སུ་ཟབ་སྦྱོང་དང་འཕྲིན་ལམ། སྦྱར་ཡིག་དྲ་ཐོག་སྦྱོང་བརྡར་སོགས་རིམ་པས་གོ་སྒྲིག་ཞུ་འཆར་ཡོད་ན། ཚང་མས་གལ་ཆེ་དོན་ཆེའི་ཐོག་ནས་ཐུགས་སྣང་དང་ཕྱག་ལེན་གནང་ཐབས་ཡོང་བ། དང་པོའི་བདུན་པ། མང་གཙོའི་ཀ་བ་བཞི་པ་ལྟ་བུ་གསར་འགྱུར་བརྒྱུད་ལམ་ཁག་ནས་དུས་བསྟུན་དངོས་ཡོད་གནས་ཚུལ་རྣམས་གཞི་རིམ་མང་ཚོགས་སུ་དུས་ཐོག་འཁྱོལ་ཐུབ་པའི་དམིགས་བསལ་ཁྱད་ནུས་ལྡན་ཡོད་ན། གནས་ཚུལ་རྣམས་ཕྱོགས་ལྷུང་བྲལ་བའི་དངོས་དག་དྲང་བདེན་དང་། ཁུངས་འཕེར་ཁྱབ་སྤེལ་གནང་བའི་ཡིད་ཆེས་དང་། འོས་བསྡུ་ཆེན་མོར་སྨན་པའི་དབུས་འོས་བསྡུ་ལས་ཁུངས་ལ་མཐུན་འགྱུར་རོགས་རམ་གནང་བའི་རེ་བ་ཞུ་བཞིན་ཡོད། མཐའ་དོན་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བ། མནར་བཞིན་པའི་ནད་ཡམས་མྱུར་དུ་དྭངས་བ། འདི་ལོ་བོད་མིའི་སྒྲིག་འཛུགས་ནས་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་གཞུང་འབྲེལ་སྲུང་བརྩི་ཞུ་གཏན་འཁེལ་བ་བཞིན། འབྱུང་འགྱུར་སྲིད་སྤྱིའི་འོས་བསྡུའི་ལས་དོན་ཐོག་མཐའ་བར་གསུམ་ལེགས་གྲུབ་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཞུ་ཐུབ་པའི་སྨོན་འདུན་བཅས་ཀྱི་གསལ་བསྒྲགས་སུ། དབུས་འོས་བསྡུ་ལས་ཁང་ནས་བོད་རྒྱལ་ལོ་2147། ཕྱི་ལོ་2020། ཕྱི་ཟླ་8པའི་ཚེས་5ལ། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17པའི་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་རྣམས་ལ་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན། དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་བཞེངས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་༸གོང་ས་མཆོག་གི་སྐུ་པར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་ཀྱི་ས་ཁྲ་སོགས་གང་དུའང་བེད་སྤྱོད་མི་ཆོག། གཉིས་པ་དེ་ལས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཁག་ལ་སྙིང་ནས་བརྩི་བཀུར་ཐོག། དབུས་འོས་བསྡུ་ལས་ཁང་གི་འོས་བསྡུ་དང་འབྲེལ་བའི་བྱེད་སྒོའི་ལམ་སྟོན་ཁག་ལ་ཤར་བསྐྱོད་ཐུབ་པ་གནང་གལ། མང་གཙོའི་དགོས་དམིགས་གཙོ་བོ་སྤྱི་ཚོགས་འདྲ་མཉམ་དང་དྲང་བདེན་གྱི་ཐོག་ནས་མི་མང་གི་ཆེད་དུ། མི་མང་ནས་བདམས་པའི་མི་མང་གི་སྒྲིག་འཛུགས་རྨང་གཞིའི་ཐོག་བོད་མི་རིགས་ཀྱི་རིག་གཞུང་གཅེས་ནོར་སྤྱི་དང་ལྷག་པར་ཡ་རབས་བཟང་སྤྱོད། འཆམ་མཐུན་ཆིག་སྒྲིལ་འབྱུང་ཐབས་ཀྱི་ཐོག་ནས་འགན་འཁུར་བཞེས་དགོས། གསུམ་པ་དེ་ལ་ཡང་འོས་གཞིར་བཞེངས་མཁན་རྣམས་ནས་ཁྲིམས་མཐུན་གྱི་སྒོ་ནས་རང་ཉིད་ཀྱི་ལངས་ཕྱོགས་དང་། འབྱུང་འགྱུར་ཞུ་བྱ་སོགས་ཀྱི་གཏམ་བཤད། སྦྱར་ཡིག། ཡིག་འགྲེམས། རང་ཉིད་ཀྱི་དྲ་རྒྱ་སོགས་བརྒྱུད་དྲིལ་བསྒྲགས་གནང་ཆོག་པ་ཡིན། འོན་ཀྱང་བོད་ཀྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་འགལ་ཏེ། གང་ཟག་སྒེར་གྱི་མི་གཤིས་སོགས་ལ་སྐྱོན་བརྗོད་དང་། ནང་ཁུལ་འཆམ་མཐུན་ལ་གནོད་ཚབས་དང་འགལ་ཟླ་རྒྱུ་གཞིའི་རིགས། རིགས་རུས། ཆོས་ལུགས། ཆོལ་ཁ་ནང་ཕན་ཚུན་མི་མཐུན་པའི་འབྱུང་གཞི། ལུང་ཚན་འཐེན་འཁྱེར། དངུལ་དངོས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ། ཐབས་ཤེས་རིགས་ནམ་ཡང་མི་ཆོག། བཞི་པ། འོས་འཕེན་པ་སྒེར་གྱི་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་ལ་སྲུང་བརྩི་ངེས་པར་བྱ་དགོས། དེ་ལས་ལྡོག་སྟེ་བཙན་དབང་ངམ་དྲག་ཤུགས་ཀྱི་སྒོ་ནས་འོས་འཕེན་དུ་འཇུག་པའམ་མི་འཇུག་པ། འོས་གཞི་ནས་ཕྱིར་འཐེན་བྱེད་དུ་འཇུག་པ་སོགས་ཀྱི་རིགས་ནམ་ཡང་མི་ཆོག། ལྔ་པ། འོས་གཞི་སུ་ཐོན་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་སྐོང་ཚོགས་ཀྱིས་དྲང་བདེན་མེད་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པའི་རིགས་མི་ཆོག། དྲུག་པ། འོས་གཞིར་བཞེངས་མཁན་རྣམས་ནས་གནས་ཡུལ་སོ་སོའི་ཡུལ་ཁྲིམས་ལ་བརྩི་སྲུང་དང་། དབུས་འོས་བསྡུ་ལས་ཁང་ནས་དུས་བསྟུན་ལམ་སྟོན་ཁག་ལ་དང་ལེན། ལྷག་པར་འོས་གཞིར་བཞེངས་མཁན་དང་དེ་འབྲེལ་སུས་ཀྱང་འོས་གཞིར་བཞེངས་མཁན་གཞན་གྱི་ཚོགས་འདུ་ཚུགས་བཞིན་པར་འགོག་རྐྱེན་བཟོས་རིགས་མི་ཆོག། བདུན་པ། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པ་ནང་གསལ། ཆོལ་གསུམ་གྱི་སྒྲིག་འཛུགས། ཆོས་བརྒྱུད་ཁག། གཞུང་འབྲེལ་མ་ཡིན་པའི་ཚོགས་པ། སྐྱིད་སྡུག་བཅས་ནས་འོས་གཞིར་འདོན་ཐབས་དང་། འོས་གཞི་འདོན་ཐབས་དང་། རྒྱབ་གཉེར་རིགས་མི་ཆོག་བཞིན། འོས་གཞིར་བཞེངས་མཁན་རྣམས་ནས་དེ་དག་བརྒྱུད་ནས་དྲིལ་བསྒྲགས་རིགས་མི་ཆོག། བརྒྱད་པ། སྒྲིག་གསལ་སློབ་གྲྭ་ཁག་གི་ནང་འོས་བསྡུ་དང་འབྲེལ་བའི་གཏམ་བཤད་དང་དྲིལ་བསྒྲགས་ཡིག་ཆ་རིགས་མི་ཆོག། དགུ་པ། དེང་སྐབས་སྤྱི་ཚོགས་དྲ་ལམ་ཁག་བརྒྱུད་དངོས་མིན་གནས་ཚུལ། རྫུན་གཏམ་ཁྱབ་སྤེལ། གཞན་བརྒྱུད་གཏམ་འཆལ་སོགས་ཀྱི་དཀའ་ངལ་དུ་མ་ཞིག་ཡོད་མུས་བཞིན། འོས་གཞིར་བཞེངས་མཁན་རྣམས་ནས་ཧ་ཅང་ཉེན་ཚབས་ཆེ་བའི་ཁོར་ཡུག་ནང་མི་འཛུལ་བར་ཕྱོགས་ཡོངས་ནས་ཐུགས་གཟབ་གནང་དགོས། 10པ། ས་གནས་ཁག་ནང་དྲིལ་བསྒྲགས་གཏམ་བཤད་སོགས་ཀྱི་སླད་མི་མང་འདུ་སྐོང་གི་དྲིལ་བསྒྲགས་དང་། གསར་འགོད་གསལ་བསྒྲགས། ཡིག་འགྲེམས་སོགས་ཀྱི་གནད་དོན་གང་བྱས་ས་གནས་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སྙན་སེང་ངེས་པར་ཞུ་དགོས། 11པ། སྲིད་སྐྱོང་དང་སྤྱི་འཐུས་འོས་གཞིར་བཞེངས་མཁན་དང་དེ་འབྲེལ་རྣམས་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀ་དྲིལ་བསྒྲགས་བྱ་དུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པ་ནང་གསལ་བཞིན། འོས་བསྡུའི་དུས་ཚོད་ཀྱི་ཉིན་གཉིས་གོང་ནས་འོས་བསྡུ་མ་ཟིན་བར་རྒྱབ་གཉེར་གསལ་བསྒྲགས་བྱེད་རིགས་བྱེད་མཚམས་འཇོག་དགོས། དེ་བཞིན་འོས་འཕེན་པའི་ཉིན་མོར་འོས་འཕེན་པར་བརྒྱུད་སྐུལ་ཤོག་འཛར་འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་མི་ཆོག། 12པ་ལ་ཡ། གོང་གསལ་དོན་ཚན་གང་རུང་དང་འགལ་བ་དངོས་ར་འཕྲོད་པ་བྱུང་ཚེ། འོས་བསྡུའི་སྒྲིག་གཞི་དགོངས་དོན་འགལ་ཚབས་ལ་གཞིགས་པའི་ཉེས་ཆད་འགེལ་རྒྱུ་བཅས་ཀྱི་རྩ་འཛིན་ལམ་སྟོན་དུ་དབུས་འོས་བསྡུ་ལས་ཁང་ནས་2020ཟླ་བ་8པའི་ཚེས་5ལ། ཐུགས་རྗེ་ཆེ་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱི་ད་གང་ལྟར་ཅིག་འོས་བསྡུ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་ཡ་ད་གང་ལྟར་བསྐྱར་བཅོས་ཤུགས་ཆེན་པོ་ཕྱིན་ཡོད་རེད། དེ་བསྐྱར་བཅོས་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་དེབ་འགོད་སྐབས་ལ་ཡ་ཐོབ་ཁུངས་འདི་གསར་སྣོན་གནང་ཡོད་རེད། མཁྱེན་སོང་། ཐོབ་ཁུངས་འདི་གསར་སྣོན་གནང་ཡོད་རེད། དེ་འདྲས་སོང་ཙང་ད་གང་ལྟར་འདིའི་གི་རྒྱུ་མཚན་ལ་ཡ་ལྟོས་བྱས་བཞིན་ད་གང་ལྟར་འདི་དེབ་འགོད་གསར་པ་མ་བྱས་པ་ཡིན་ན་མ་ཡོང་ཡག་གི་གནས་སྟངས་འདུག་སེ་ཆགས་ཀྱི་འདུག། རྩ་བའི་དེབ་འགོད་བྱེད་ཡག་འདི་གི་གཞི་འདི་སྔས་མ་རྙིང་པ་འདི་ཚོ་རང་ལ་ཟིན་གྱི་རེད། དེ་ཡིན་པ་ཡིན་ནའི་ད་ལོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་གསར་དུ་ང་ཚོས་ཞུ་ཐུབ་ཡག་ཐོག་ལ་ཡ་འདུག་སེ་ནས་འབད་བརྩོན་ཞུ་གི་ཡོད། གཙོ་བོ་གང་ལྟར་རྒྱུ་མཚན་གནས་སྟངས་འདི་རེད། གཉིས་པ་དེ་ལ་ཡ་ད་ལྟ་ བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་ཕ་གི་ལ་ཡ་རྒྱབ་གཉེར་ཚོགས་ཆུང་གི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་དེ་ལ་ཡ་རྒྱབ་གཉེར་ཞིག་གནང་ཡོད་རེད། བྱས་ཙང་པ་འདིའི་རྒྱབ་གཉེར་འདི་ལ་ད་ག་ད་ཅིག་ང་ཚོ་གནད་འགག་ཆེན་པོ་འདུག་ཟེར་བརྩི་གི་ཡོད། ད་ག་ནང་བཞིན་ད་དེང་སང་ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་དེ་ནི་ད་ཅིག་ག་རེ་ཞུ་དགོས་རེད། སྤྱི་བཏང་ཁོ་རང་ནས་ད་ཅིག་ཡུལ་ལུང་སོ་སོའི་ནང་ལོགས་ལ་ད་ཅིག་ཕར་འགྲོ་ཚུར་ཡོང་གི་གནས་སྟངས་མང་པོ་ཞེ་པོ་ཞིག་རེད། བྱེད་དུས་ཙམ་པ་ལ་ད་དངོས་སུ་ཅིག་ཕ་གི་ལ་འོས་འཕེན་པའི་གནས་སྟངས་དེ་དབུས་འོས་བསྡུ་ལས་ཁུངས་ནས་རྟོགས་ཐུབ་དགོས་ཡ་དེ་ངེས་ཅན་གྱི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ནི་གང་ལྟར་རྒྱུ་མཚན་དེ་གས་ལ་ཡ་བལྟས་བྱས་ནས་ད་གང་ལྟར་ང་ཚོས་གསར་དུ་ཞུ་གི་ཡིན་ཞུ་ཡ་དེ་དུ་ཞུ་གི་ཡོད། ཡིན་ནའི་ད་གང་ལྟར་ཅིག་དེ་ནས་དུས་ཚོད་དེ་གསུངས་སོང་། དེ་ཡིན་ནའི་དུས་ཚོད་དེ་ང་ཚོས་སྤྱི་བཏང་རོབ་ཙམ་འདུག་ཟིན་ཏན་ད་ཁེལ་ཚར་བ་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ད་དུང་ཡང་བསྐྱར་ང་ཚོ་བསྐྱར་དུ་བསྐྱར་ཞིབ་ཞུས་བྱས་ནས་ཨ་ནི་གང་ལྟར་རིང་མིན་དེ་ནས་མར་ལ་ཡ་ད་གང་ལྟར་གསལ་བསྒྲགས་ཞིག་འདུག་ཟིན་ཞུ་ཡ་ཡིན་ཟིན་འདི་ཞུ་ཡ་ཡིན། སྤྱི་བཏང་ང་རང་ཚོ་མཁྱེན་གྱི་རེད་བ། གང་ལྟར་ང་ཚོ་ད་གང་ལྟར་ཅིག་གཞི་གཏུགས་ས་དེ། བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ད་གང་ལྟར་གཞི་གཏུགས་ས་རབ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། རེད་བ། བཅའ་ཁྲིམས་རེད། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡ་ད་གང་ལྟར་ཐོབ་ཐང་དང་ལས་འགན་གཉིས་གནང་ཡོད་རེད། བྱས་ཙང་པ་ལ་ཡ་ད་དེ་ལ་ཡ་སྲུང་བརྩི་བྱེད་ཀྱི་མེད་ཟེར་ཡག་གི་གནས་སྟངས་ཅིག་ངས་བལྟས་ན་སུ་གང་གིས་ལབ་ཐུབ་ཡག་གི་གནས་སྟངས་གནས་བབ་ཡོད་མ་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་དཔེར་ན་གང་ལྟར་ཅིག་གི་ཁྲིམས་ཀྱི་མདུན་ས་ལ་ཡིན་ནའི་འདྲ་མཉམ་རེད། ཆོས་དད་རང་དབང་རེད། ད་ག་ནང་བཞིན་གྱི་འོས་བླུག་འོས་འཕེན་ཡག་དང་འོས་གཞི་བཞེངས་ཡག་འདི་ག་དེ་གང་ལྟར་གནས་སྟངས་འདི་ག་དེ་ཆ་ཚང་ཡོངས་སུ་རྫོགས་པ་ད་གང་ལྟར་ཅིག་ང་ཚོའི་བཅའ་ཁྲིམས་ནང་ལ་འདུག་སེ་གནས་སྟངས་གནས་གསལ་ཡོད་རེད། བྱས་ཙང་པ་ལ་ཡ་ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁུངས་ནས་ཀྱི་གང་ལྟར་ད་ལྟའི་ཆ་ལ་ཡ་གང་ལྟར་སྙན་སེང་ག་རེ་ཞུ་ཡས་ཡོད་ཞུས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་ད་ལྟ་འདིའི་སྔོན་ནས་ང་ཚོ་དེ་ལས་བཀག་འགོག་ཞུས་པ་དེ་གས་དེ་དཔེར་ན་ཆོལ་ཁ་ཆོས་ལུགས་གཞུང་འབྲེལ་མ་ཡིན་པ་ད་གང་ལྟར་ཅིག་གི་ཆོས་སྡེ་ཁག་དེ་འདྲས་ཀྱི་ཐོག་ནས་གང་ལྟར་འོས་གཞི་བླང་ཡག་གི་གནས་སྟངས་དེ་ཆོག་གི་ཡོད་མ་རེད། འདི་མ་ཆོག་པ་ཡིན་དུས་ཙམ་པ་ལ་ད་དེ་འདྲས་ཀྱི་རིགས་དེ་གནང་ནས་འགྲིག་གི་མ་རེད་ལ། དེ་ཡོང་ཡག་གནས་སྟངས་ཡོད་མ་རེད། ཡིན་པ་ཡིན་ནའི་གས་ད་གང་ལྟར་ཅིག་གི་ཡང་འདི་འདྲས་ཀྱི་ཅིག་གི་སློབ་གྲྭ་ཁག་དེ་གས་དེ་ཕུད་པའི་གི་དེ་བྱིངས་འདི་ཚོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་སུ་ཡིན་པ་ཡིན་ནའི་གས་སོ་སོ་སོའི་འོས་ཤོག་ཐོག་ལ་ཕེབས་ཀྱི་ཡོད་ན་ཨ་ནི་འདི་རང་དབང་ཐོག་ནས་ཕེབས་ཆོག་ཡག་གི་ཐོག་ལ་གནས་སྟངས་བཟོ་དགོས་རེད། གང་ཡིན་ཟེར་ན་འདི་ང་ཚོའི་གི་དམངས་གཙོ་ཟེར་ཡ་དེ་ཚུར་གང་ལྟར་ཅིག་གི་ཕ་གི་ལ་ཡ་ང་ཚོས་ཚུར་ལེན་ཡག་གི་གནས་སྟངས་དགོངས་པ་བཞེས་པ་ནང་བཞིན་བྱས་ཙང་ཕར་ལ་ཕུལ་ཡག་གི་གནས་སྟངས་དེ་དགོངས་པ་བཞེས་གནང་དགོས་རེད། བྱས་ཙང་པ་ལ་འདི་གཉིས་ཀ་ཡོད་པའི་ཐོག་ནས་ང་ཚོ་ལས་འབྲས་བུ་བྱས་ཙང་འགྲོ་ཡག་གི་གནས་སྟངས་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སུ་ཡིན་པ་ཡིན་ན་ཕེབས་ཆོག་ཐུབ་ཡག་གི་གནས་སྟངས་ཐོག་ལ་ཡ་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙམ་པ་ལ་ཡ་ག་པར་གི་གནས་སྟངས་ཅིག་སྒེར་ག་པར་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ནའི་འདི་གི་ཐོབ་ཐང་གི་གནས་སྟངས་དེ་ཏན་ཏན་ཡོད་རེད། ཡོད་པ་ནང་བཞིན་བྱས་ནས་ཚང་མས་འདི་ཐོག་ལ་ཡ་མཐུན་འགྱུར་གནང་ཡ་ཐོག་ལ་ཡ་རམ་འདེགས་གནང་རོགས་བྱེད་ཟེར་ནས་ངས་འདི་ཞུ་ཡ་ཡིན་ནོ།